2148། རབ་གནས་ལྕགས་གླང་ལོའི་གནམ་ལོའི་རང་ཞལ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ། ངས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས། གཞིས་བྱེས་བོད་མི་ཡོངས་ལ་མཛའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་སྔ་མ་འདི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འདིའི་རྐྱེན་བྱས་ནས། ང་རང་ཚོ་ཚང་མ་ལོག་ལ་ད་ཅིག་ལུས་སེམས་གཉིས་ཀྱི་ཐོག་ནས་དཀའ་ངལ་མང་དག་ཞིག་འཕྲད་ཡོད་རེད། ལྷག་པར་དུ་ད་འཛམ་བུ་གླིང་འདིའི་ནང་ལ་ཅིག་མི་ས་ཡ་2ལས་བརྒལ་བ་ཅིག་ཨ་ནི་ཕྱི་མའི་ལྔ་ལམ་དུ་གྱུར་བ་དེ་འདྲ་ཆགས་བསྡད་ཡོད་རེད། ད་ལོ་གསར་པ་འདིའི་ནང་ལ་ནད་ཡམས་འདི་འཇིག་རྟེན་འདི་ནས་རྩ་ཡལ་དུ་ཕྱིན་ནས། ཨ་ནི་ཅིག་ལུས་ལ་ན་ཚ་མེད་པ། སེམས་སྐྱིད་པ། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ང་རང་ཚང་མ་ལོ་དགའ་ཞིང་སྤྲོ་བའི་ངང་ནས་གནས་ཐུབ་ཡ་ཞིག་དང་། ཨ་ནི་ད་བོད་ནང་ལ་ད་ཅིག་དམྱལ་བ་མི་ཡུལ་ལྟ་བུ་ཅིག་དོན་ངོ་མའི་ཐོག་ནས་ཆགས་བསྡད་ཡོད་རེད། ད་ཅིག་རིག་གནས་གསར་བརྗེ་གཉིས་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་འདི་གས་འདི་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་ཡ་དང་ལས་འགུལ་སྤེལ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་དོན་དག་མེད་པ་ཅིག་ང་དང་ཁྱོད། ཨ་ནི་ང་ཚོ་དང་ཁོ་ཚོ་ཟེར་ནས་ཨ་ནི་རྩོད་བསྡད་པ་འདི་གིས་རང་ལ་ཡང་ཕན་ཐོགས་ཀྱི་མ་རེད་ལ། གཞན་ལ་ཡང་ཕན་ཐོགས་ཀྱི་མ་རེད། དེ་འདྲ་ཡིན་ཙང་ང་རང་ཚང་མ་ལོ་གོང་བུའི་ནུས་པ་གཅིག་ཏུ་སྒྲིལ་བའི་ཐོག་ནས་རྩ་དོན་ཐོག་ལ་ཨ་ནི་འབུངས་དགོས་ཡ་ཞིག་དང་། ཨ་ནི་དེ་ནང་བཞིན་བྱས་ནས་ཅིག་བོད་པའི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་ལ་སོགས་པ་དེ་ཚོའི་ཐོག་ལ་ཨ་ནི་ཐུགས་བརྩོན་གནང་ཡ་དང་། ཨ་ནི་ཅིག་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་ཡོང་ཡ་ཐོག་ལ་འབད་བརྩོན་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་འདི་ལ་ཡ། འཇིག་རྟེན་ལྷ་སྡེ་མི་སྡེ་ཡོངས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ཨ་ནི་ཁོང་གི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན།